ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་སྨན་རྩིས་ཁང་ཡན་ལག་ཐོག་མ་དེ་དེ་རིང་སྒོ་འབྱེད་གནང་སོང་། དེ་ཡང་ཁུན་སི་ཝུཌ་སའིཌ་དུ་ཡོད་པའི་སྨན་རྩིས་ཁང་གི་ཡན་ལག་དེ་བཞུགས་སྒར་རྡ་རམ་ས་ལའི་སྨན་རྩིས་ཁང་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་མི་ལོ་60འི་རིང་ལ་ཐོག་མར་གསར་འཛུགས་གནང་བ་དེ་ཆགས་ཀྱི་ཡོད་པ་དང་། གྲོང་ཁྱེར་ནིའུ་ཡོག་ལྟ་བུར་ཆ་མཚོན་ན། ཨ་རིའི་མངའ་སྡེའི་ནང་གི་མི་འབོར་ཆེས་མཐོ་ཤོས་ཤིག་ཡིན་པ་མ་ཟད། དེ་ཡང་བོད་པ་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་མི་རིགས་མང་པོ་ཞིག་ནས་བོད་སྨན་ལ་ཡིད་ཆེས་དང་བོད་སྨན་བསྟེན་བཞིན་ཕན་ཐོགས་ཡང་གང་ཙམ་ཞིག་ཡོང་གི་ཡོད་པ་རེད། འདི་ག་ས་གནས་སྨན་རྩིས་ཁང་གི་སྨན་པ་ཆོས་དབྱིངས་ཕུན་ཚོགས་ལགས་ནས་ཡན་ལག་སྨན་ཁང་སྒོ་འབྱེད་དང་འབྲེལ་ཁོང་གིས་གསུང་ཡག་ལ། 2008་དུ་བ་ཅིག་ནས་ཨ་ནི་སྨན་རྩིས་ཁང་གི་འདིའི་སྐོར་སྐྱོད་ལ་ཕེབས་ཀྱི་ཡོད་རེད། ཨ་ནི་འདི་ལ་ང་ཚོ་གོ་སྒྲིག་བྱེད་མཁན་མི་བཞི་ཅིག་ཨ་ནི་སྨན་རྩིས་ཁང་དབུ་འཛིན་གྱིས་བསྐོ་བཞག་གནང་བྱས། ཨ་ནི་འདི་ཨ་ནི་དེ་སྣེ་ལེན་བྱས། ཨ་ནི་གོ་སྒྲིག་བྱས། འདི་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་བྱེད་དུས་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་དེ་སྐོར་སྐྱོད་དེ་ཚོ་མུ་མཐུད་ནས་ཡོང་མ་ཐུབ་དུས་ཨ་ནི་དེ་བོད་རིགས་མང་པོ་ཞིག་ཨ་ནི་དེ་ནང་བཞིན་གྱི་ཨ་ནི་སྨན་རྩིས་ཁང་གི་ད་མ་འོངས་པ་ཅིག་དེ་ཅིག་ཡོད་ན་ཡག་པོ་འདུག་ཟེར་ནས་ཨ་ནི་ཁོང་དབུ་འཛིན་སྨན་རྩིས་ཁང་དབུ་འཛིན་གྱིས་ཨ་ནི་དེ་འདྲའི་བཀའ་མངགས་གཞིར་བཟུང་བྱས་ནས་ཨ་ནི་ང་ཚོས་འབད་བརྩོན་རབ་དང་རིམ་པ་བྱས་པ་རེད། བྱེད་དུས་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ཅིག་ད་ཅིག་དེ་འགོ་ཅིག་ཚུགས་ཡས་ཀྱི་ཨ་ནི་དེ་འདྲའི་འདྲ་བོ་ཅིག་བྱུང་བ་རེད་ལགས། སྤྱིར་འཛམ་གླིང་ས་ཕྱོགས་གང་དུ་ཡིན་ནའི་སྨན་དང་འབྲེལ་བའི་སྨན་པ་ལྟ་སྐྱོང་དང་སྨན་བཏང་ཕྱོགས་ཐད་གཞུང་གི་སྨན་ཁོངས་ལས་ཁུངས་ལ་དེབ་སྐྱེལ་ཞུ་དགོས་ཀྱི་ཡོད་ཀྱང་། ད་ལྟའི་ཆར་འདི་ག་སྨན་རྩིས་ཁང་ཡན་ལག་ནས་དེབ་སྐྱེལ་ཞུ་ཐུབ་མེད་པའི་སྐོར་ལ་མུ་མཐུད་ནས་འགྲེལ་བརྗོད་ཞུས་གནང་སོང་། ཕྱོགས་གཅིག་ལས་ང་ཚོའི་བོད་པའི་སྨན་དེ་ཨ་ནི་རྒྱ་གར་འདྲ་བོ་ཡིན་ན་ཁོང་ཚོས་ཨ་ཡུར་ཝེ་དིག་གི་ཨ་ནི་ག་ལོ་ཡན་ལག་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད། རྒྱ་ནག་གི་ཡིན་ན་ཀྲུང་གོའི་བོད་ཀྱི་གསོ་བ་རིག་པ་ཡིན་ཟེར་ལབ་ཀྱི་ཡོད་རེད། ད་གང་ཡིན་ན་མིན་ན་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་ང་རང་ཚོའི་བཀའ་དང་བསྟན་བཅོས་གཉིས་དབྱེ་བ་ཕྱེ་མི་ཤེས། ཨ་ནི་བོད་པ་རང་གི་རིག་གཞུང་ཆགས་ཀྱི་ཡོད་དུས་ཨ་ནི་དེ་དེབ་སྐྱེལ་བྱེད་ཡ་དེ་དཀའ་ལས་ག་རེ་བྱེད་ཡོད་རེད་ཟེར་དུས་ཕྱོགས་གཅིག་ལས་ང་ཚོས་ད་བོད་དེ་རྒྱལ་ཁབ་ཟེར་མཁན་ཅིག་དགོས་ཀྱི་ཡོད་རེད། དེབ་སྐྱེལ་བྱེད་ཡ་ལ་རྒྱལ་ཁབ་ཅིག་ལ་སྨན་གྱི་ལུགས་སྲོལ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ད་ལྟ་ང་ཚོས་ཨ་ནི་ཏག་ཏག་ཅིག་མེད་པ་དང་། གཉིས་པ་དེ་ཨ་ནི་དེ་སྔའི་ང་ཚོས་1951་59་ནས་ཨ་ནི་ཉམས་ཆག་ཤུགས་ཆེན་པོ་ཅིག་ཕྱིན་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཅིག་གི་དེབ་སྐྱེལ་འདྲ་བོ་ལ་དེ་འདྲའི་ཅིག་གི་རྒྱལ་ཁབ་སུ་ཡིན་ན་དེབ་སྐྱེལ་ཡག་པོ་ཅིག་མེད་བསྡད་འདུག་ད་ཨ་རི་ནང་ག་རེ་ཟ་རྒྱ་གར་ནང་ལོགས་ད་ལྟ་གསོ་བ་རིག་པ་ཟེར་ནས་དེབ་སྐྱེལ་ཅིག་གནང་ཡོད་རེད། དེ་མིན་གྱི་དེ་ནི་ད་ལྟ་ཨ་རི་འདྲ་བོ་ཡིན་ན་ད་ལྟ་གཞི་ནས་འགོ་བཙུགས་རྒྱུ་རེད། ད་ཡིན་ན་ཡང་རིམ་པས་བཞིན་ད་ང་ཚོ་ང་འདྲ་བོ་ཡིན་ན་ལོ་20་ལྷག་ཙམ་ཅིག་དེ་རང་རང་ལས་རེ་བ་བྱས། ང་ཚོའི་སྨན་དེ་སྨན་རྩིས་མཐུན་ཚོགས་ཟེར་མཁན་བཙུགས། སྨན་པ་མང་པོ་ཅིག་དེ་ལ་རུག་རུག་བྱས་ནས་ཅིག་དེབ་སྐྱེལ་འདྲ་བོ་ཅིག་མ་འོངས་པ་བྱེད་ཐུབ་ན་བསམ། ཨ་འདྲ་བྱས་ནས་དམིགས་ཡུལ་མང་པོ་ཅིག་རེ་བ་བཅངས་ཡོད་པ་རེད། སྨན་ལ་ཆ་བཞག་ན་སྨན་དེ་ང་ཚོའི་ནམ་རྒྱུན་ཡིན་ན་ཨ་ནི་རྒྱ་གར་ལ་ཕར་མངགས་ཡས་དང་དུས་ཚོད་འགོར་ཡས་དང་ཞེ་པོ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འདིའི་སྒང་ལ་ཡང་ད་དེ་ད་སྨན་ཐད་ཀར་དེ་ནས་སྨན་རྩིས་ཁང་དེ་ནས་ཡན་ལག་ནས་རག་དུས་འདི་ཐུགས་ཕན་གསོས་ཞེ་པོ་ཞིག་འདུག་ཨ་ནི་དམིགས་བསལ་གྱི་ད་སྨན་ཁོ་རང་ཆ་བཞག་ཡོད་ན་སྨན་འདི་ད་བར་ནས་ད་རྒྱལ་བ་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ད་ལོ་རེ་ལོ་རེ་ལ་རབ་གནས་གནང་ཡ་དང་སོགས་པ་འདི་གི་བརྒྱུད་ནས་ད་ང་ཚོ་གི་ཡིད་ཆེས་དང་ནི་ཅིག་ང་ཚོ་འདི་སྨན་འདི་སྒང་ལ་ཡ་དེ་ག་ལབ་རེད། བློ་བདེ་བོ་ཨ་ནི་ཅིག་ཕན་ཡོན་ཁོ་རང་ཁྱད་པར་དཔེ་མ་སྲིད་འགྲོ་གི་འདུག་ཞུ་ཡ་ཡིན། ད་འདི་ང་ཚོ་འདི་ནིའུ་ཡོག་མི་མང་ཚོ་ལ་ཐུགས་ཕན་ཞེ་པོ་གསོས་ས་རེད་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་སྨན་རྩིས་ཁང་གི་ཡན་ལག་འདི་དེ་རིང་ནིའུ་ཡོག་གྲོང་ཁྱེར་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་དུ་ཡིན་ནའི་སྒོ་འབྱེད་བྱེད་རྒྱུའི་ལས་གཞི་ཞིག་ཀྱང་ཡོད་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།